ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་རོ། ཨ་ནི་ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ཨ་ནི་ད་ལན་ང་འདི་བཅར་དགོས་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། གསལ་བསྒྲགས་སུད་སི་ལ་བཞུགས་མཁན་བོད་མི་ཡོངས་ལ་གསལ་བསྒྲགས་ཆུང་ཆུང་ཞིག་འདུག་རོ། གང་ཡིན་ཟེར་ན་རོ་ཡོང་རྒྱུ་བདེན་པའི་རོ། ཨ་ནི་ད་ལྟ་ང་རང་ཚོ་གི་ཁ་སང་ཉིན་ལ་ངས་འདི་གསལ་བསྒྲགས་ཅིག་བྱས་ཚར་ཡོད་རོ། ད་ལྟ་གོང་ནས་ང་ལ་རི་ཀུ་ཨེ་སི་ཅིག་སླེབས་སོང་། གོང་ནས་གསལ་བསྒྲགས་ཅིག་བྱེད་རོགས་བྱེད་ལབ་ཟེར་རོ། འདི་ཡིན་ཙང་འདི་གསལ་བསྒྲགས་འདི་ག་རེ་ཡིན་ཟེར་ན་རོ། ད་ལྟ་ཆུ་བཞི་སྒང་དྲུག་གི་ལྟད་མོ་ཅིག་བརྙན་ཐུང་ཅིག་སླེབས་འདུག་རོ། འདི་ཁ་སང་ཉིན་ལ་ངེད་ཀྱིས་གསལ་བསྒྲགས་ཅིག་བྱས་ཚར་ཡོད་རོ། ཁྱེད་རྣམ་པ་མང་པོ་ཅིག་འདི་ག་ལ་གཟིགས་ཡོད་ས་མ་རེད། ད་ནི་གོང་ནས་ཅིག་བཟོས་ཀྱི་བཟོ་རོགས་བྱེད་ལབ་ནས་ང་ལ་ལན་ཅིག་སླེབས་ཟེར་རོ། འདི་ག་དུས་སླེབས་ཀྱི་འདུག་ལབ་ན་རོ། འདི་གི་ལྟད་མོ་འདི་ལྟད་མོ་མིང་ལ་འདིར་ད་ Forever Six Rangers འདྲ་བོ་རེད་འདུག་རོ། ཆུ་བཞི་སྒང་དྲུག་གི་ལྟད་མོ་རེད་ཤག་ཨ་ནི་འདི་སྤྱི་ཟླ་6པའི་གི་ཚེས་པ་7ལ་ཨ་ནི་ད་ལྟ་2025རེད། ཨ་ནི་ཆུ་ཚོད་འདི་ཆུ་ཚོད་དང་པོ་ལ་ལྟད་མོ་སླེབས་ས་གི་ས་ཆ་ཅིག་རོ། Blue Cinema Corso Zurich ལ་སླེབས་འདུག་རོ། ཨ་ནི་ད་ལྟ་ཊི་ཀེ་ཊི་ཕལ་ཆེར་ཕྱེད་ཀ་ལྷག་ཙམ་འགྲིམ་ཚར་ཡིན་ས་རེད་ཡོ། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་གིས་རྒྱབ་སྐྱོར་གནང་ནས་ད་ལྟ་ཊི་ཀེ་ཊི་བཏོག་མེད་ན་གོང་ནས་ཊི་ཀེ་ཊི་བཏོག་རོགས་གནང་ཞུ་ཡས་ཡིན་པ་རེད། གང་ཡིན་ཟེར་ན་ད་ང་རང་ཚོ་གི་དུས་རྒྱུན་དུ་ཆུ་བཞི་སྒང་དྲུག་ལ་ཚང་མ་གིས་རྒྱབ་སྐྱོར་བྱེད་དགོས་རེད་ཡོ། ད་ད་ལན་དེ་རྒྱབ་སྐྱོར་བྱས་ཏེ་ནི་ལྷན་རྒྱས་རྣམ་པ་ཚང་མ་གིས་ད་དུས་ཚོད་ཡོད་ན་གཟའ་སྤེན་པ་འཁེལ་གྱི་འདུག་ར། ཨ་ནི་དེ་ལྟད་མོ་ལྟ་ག་ཕེབས་བྱས། ཨ་ནི་ལྟད་མོ་ལྟ་ནས་ལྟད་མོ་དེ་ཆུ་ཚོད་དང་པོ་ནས་རེད་འདུག་བ། ཆུ་ཚོད་དང་པོ་ནས་ལྟད་མོ་ལྟ་གི་རེད། དེ་རྗེས་ལ་ལྟད་མོ་ལྟ་ས་ནས་ཁྱེད་རྣམ་པ་ག་རེ་བྱས་ཡིན་པའི་ལབ་ཀྱི་བ། ལྟད་མོ་ལྟ་ཚར་བའི་རྗེས་ལ་ད་འདོད་ཁོ་རང་ཚོ་གི་གྲ་སྒྲིག་འདུག་ར་བ། ཨ་ནི་གྲ་སྒྲིག་དེ་དང་པོ་ཉིད་ལ་འདི་མ་ལབ་སྔོན་ལ་རེད་བ། ད་ལྟ་འདི་ལྟད་མོ་ད་བཟོ་མཁན་ལབ་བ། ད་འདི་གི་མིང་ཁ་ཤས་ཤིག་ལབ་འདུག་ར། ཤམ་པེན་ད་ཚང་མ་ཧ་གོ་ར། ཁོ་ཕལ་ཆེར་ཌའི་རེག་ཊར་འདྲ་བོ་ཅིག་ཡིན་བསམ་ཟེར་བ། འདི་ནང་ལ་ཕལ་ཆེར་ད་ལྟ་ཅིག་རྡོ་རྗེ་དབང་འདུས་བདེ་བ་ཚང་ལབ་ཟེར། ད་འདི་འདི་ཡིན་ཟེར། ད་པིག་ཅར་འདི་གི་འགྲོ་སོང་བཏང་མཁན་ཅིག་ར། རྡོ་རྗེ་དབང་འདུས་བདེ་བ་ཚང་ལབ་འདི་ཡིན་ས་རེད། ཨ་ནི་ཊི་ཀེ་ཊི་ལ་ག་ཚོད་ལབ་ཅིག་ད་མི་འདི་ཚོ་ད་ང་རང་ཚོ་གི་ཊི་ཀེ་ཊི་ལ་སྒོར་མོ་30རེད་ཟེར་བ། འོ་འདི་འདྲ་རེད་ཤག་ཨ་ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་བྱས་ནས་ཡ། འདི་གི་ཁ་བྱང་འདི་ག་བ་ཡིན་མིན་གྱི་འདི་གི་རྗེས་ལ་ཁོ་རང་ཚོ་གི་བརྙན་ཐུང་ཉུང་ཉུང་ཅིག་བཟོ་རྒྱུ་བྱོས་ར། འདི་ངས་རྗེས་ལ་བཞག་བཞག་ར། འདི་ཉིན་མོ་འདི་ལ་ནི་ཁྱེད་རྣམ་པ་དེང་སང་དུས་ཚོད་ལ་བོད་པ་ཚང་མ་བོད་སོག་འཇུ་ཁྱོན་ནས་ག་བ་འགྲོ་ཡ་རེད་ལབ་ཅོ། སྒོར་གཞས་འཁྲབ་ག་འགྲོ་ཡ་རེད་ལབ་ཅོ། སྒོར་གཞས། ད་ང་འདི་སྒོར་གཞས་འཁྲབ་ཤེས་མེད་ད་ཡ། དེ་ད་རིང་ང་བོད་སོག་འཇུ་ཁྱོན་འདུག་ཨོ་ད་རིང་ང་ཚོ་སུད་སི་ལ་སྒོར་གཞས་ཡག་པོ་ཅིག་འདུག་ལབ་ཅོ། དེ་ཉིན་མོ་འདི་ལ་ཁྱེད་རྣམ་པ་ཚང་མ་གིས་ད་བོད་སོག་འཇུ་ཁྱོན་བྱས་ཨ་ནི་ལྟད་མོ་དེ་ལྟ་བྱས། ལྟད་མོ་ལྟ་ཚར་རྗེས་ལ་ད་ནི་ཆུ་བཞི་སྒང་དྲུག་གི་གྲ་སྒྲིག་བྱེད་འདུག་བ། ཨ་ནི་སྒོར་གཞས་ཡོད་རེད་ས་འདི་སྐབས་ལ་ཡོ། འོ་འདི་ཞུ་ཡ་ཡིན། མི་མང་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་ཡོད་རེད། ད་འདི་གཙོ་བོ་དེ་ད་ལྟ་ངེད་ཀྱི་རྒྱབ་སྐྱོར་འབོད་སྐུལ་ཞུ་ས་དེ་སུད་སི་ལ་བཞུགས་མཁན་བོད་མི་ཚོ་ལ་ཞུ་ཡ་ཡིན་རོ། སུད་སི་ལ་བཞུགས་མཁན་ད་མི་མང་མང་པོ་ཅིག་ཡོད་རོ། ད་ངས་བརྙན་ཐུང་ལྟ་མཁན་དཔེ་མི་སྲིད་མང་པོ་ཡོད་རེད། དེ་ཚོ་ཚང་མ་ལ་དེ་ལག་པ་གཉིས་ཕྱག་གཉིས་ཐལ་མོ་སྦྱར་ནས་དེ་ཉིན་མོ་དེ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན་མ་རེད། ངས་དུས་རྒྱུན་དུ་ངེད་ཀྱི་ཆུ་བཞི་སྒང་དྲུག་སྐོར་ལ་བརྙན་ཐུང་ག་དུས་ནས་ངས་བཟོས་བསྡད་ཀྱི་ཡོད་རེད། ཁྱེད་རྣམ་པ་ཚང་མ་གིས་མཁྱེན་གསལ་པ་རེད། ད་ལན་དེ་ཡང་ཁ་སང་ངས་བརྙན་ཐུང་ཅིག་ཉུང་ཉུང་ཞིག་བཟོས་ཡོད་ར། ཁྱེད་རྣམ་པས་འདི་ག་ལ་རྒྱབ་སྐྱོར་ཞེ་དྲག་གནང་མི་འདུག་འདི་ང་བློ་ཕམ་ཞེ་དྲག་བྱུང་སོང་ར། ད་རིང་ང་འགོ་ནས་འདི་ག་བརྙན་ཐུང་ཅིག་མ་བཟོས་རང་བཟོས་འདྲ་བོ་ཅིག་ཆགས་སོང་། ཁྱེད་རྣམ་པ་ཚང་མ་ནི་སྤྱི་ཟླ་6པའི་གི་ཚེས་7ལ་ཨ་ནི་གཟའ་སྤེན་པ་རེད། གཟའ་སྤེན་པ་འཁེལ་གྱི་འདུག་ཆུ་དང་པོ་ལ་འདི་པིག་ཅར་འདི་འགོ་བཙུགས་ཀྱི་འདུག་ར་བ། འདི་རྗེས་ལ་ནི་པར་ཊི་བཏང་ཡ་བྱས་སྒོར་གཞས། ད་ལྟ་ཁོང་ཚོ་གི་ཧོལ་ཅིག་གླ་བཞག་འདུག་ར་བ། ཨ་ནི་སྒོར་གཞས་ཡོད་ལབ་ཀྱི་འདུག་དེ་ཡིན་ཙང་མི་མང་ཚང་མ་ཨ་ནི་གྲ་སྒྲིག་བྱས་ནས་སྤྱི་ཟླ་6པ་ཟིན་འགྲོ་སུམ་འགྲོ་འདུག་ཚང་མ་རྒྱབ་སྐྱོར་གནང་བ་ཕེབས་རོགས་གནང་ཞུ་ཡ་ཡིན། དགོང་དག་ཕལ་ཆེར་ཌིས་ཀོ་འདྲ་བོ་ཅིག་བཙུགས་ཡོད་ས་རེད། ཛུ་རིག་རང་རེད་ཤག་ར་བ། ཁྱེད་རྣམ་པ་ཚང་མ་ཡང་ཌིས་ཀོ་འདྲ་བོ་ཌིས་ཀོ་82འཁྲབ་ཡ་དགའ་བ་ནི་དེ་ཉིན་མོ་དེ་ཌིས་ཀོ་ཅིག་བཙུགས་ཤག་ཞུ་ཡ་ཡིན་རོ། འོ་འདི་འདྲ་འདྲ་བོ་ཅིག་ཞུ་མཁན་འགྲོ་སོང་། ངས་འདི་རྗེས་ལ་ངེད་ཀྱི་དེ་ལྟད་མོ་དེ་གི་པར་དང་དེ་ནང་བཞིན་གྱི་བི་ཌི་ཡོ་ཁ་ཤས་ཅིག་ཡོད་ར། འདི་ངས་འདི་ནི་རྗེས་ལ་བཞག་བཞག་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ད་དུང་འདི་ལྟད་མོ་འདི་ལ་རྒྱབ་སྐྱོར་ཧ་ལས་པའི་གནང་གི་རེད་བསམ་གི་འདུག་ར། སུད་སི་ལ་བཞུགས་མཁན་ད་བོད་མི་ཁྲི་གཅིག་ལྷག་ཙམ་ཡོད་རེད་ཡོ། ཁྲི་གཅིག་མ་སླེབས་པ་ཡིན་ན་མི་1000སླེབས་ན་ཞེ་པོ་སླེབས་ཚར་བ་འདུག་འདི་ཞུ་ཡ་ཡིན། ཚང་མ་ལ་དེ་ཉིན་མོ་དེ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཆུ་བཞི་སྒང་དྲུག་གི་ལྟད་མོ་དེ་ཁོང་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། ཁྱེད་རྣམ་པ་ཚང་མ་མཁྱེན་གསལ་པ་རེད་བ། དེ་ནང་བཞིན་གྱི་ཆུ་བཞི་སྒང་དྲུག་གི་ཁ་སང་དེ་ལྟད་མོ་དེ་དེ་སྐད་གྲགས་འདྲ་བོ་ཆགས་ཡིན་ཟེར། ཁ་སང་སྔོན་ལ་ད་ལྟ་ཧོ་ལན་ལ་ཁོང་ཚོ་གི་ག་རེ་ཟེར་ཅིག་ཨང་10་པ་ནང་ཙམ་གཅིག་ལ་ཚུད་ལབ་ཡོད་ད་ལྟད་མོ་དེ། དེ་ཡིན་ཙང་ཁྱེད་རྣམ་པ་ཚོ་ཆུ་བཞི་སྒང་དྲུག་སྔོན་མ་དམག་དེ་ཚོ་ག་རེ་རྒྱག་ཡ་མེད་དེ་ལྟད་མོ་ནང་ཚང་མ་འཁྲབ་བཤད་རེད་ཡ། དེ་ངེད་ཀྱི་ལབ་མ་དགོས་ཅིག་ཁྱེད་རྣམ་པ་ཚང་མ་མཁྱེན་གསལ་བ་རེད། འོ་འདི་འདྲ་འདྲ་བོ་ཞུ་ཡིན་འགྲོ་སོང་། སུད་སི་ལ་བཞུགས་མཁན་བོད་མི་ཚང་མ་མི་མང་ཚང་མ་འདི་ཉིན་མོ་དེ་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ལྟད་མོ་ལྟ་ག་ཕེབས་རོགས་གནང་། དེ་དང་མཉམ་དུ་ལ་སྒོར་གཞས་ཡོད་ལབ་ཀྱི་འདུག་ཧོལ་གྱི་གྲ་སྒྲིག་བྱས་ཤག་ཨ་ནི་དེ་རྗེས་ལ་ཌིས་ཀོ་ཡོད་ལབ་སོང་། དེ་གཟའ་སྤེན་པ་དེ་ལ་ཁྱེད་རྣམ་པ་ཚང་མ་སྐྱིད་པོ་བཏང་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་ཚང་མ་ཕེབས་རོགས་གནང་ཞུ་ཡ་ཡིན་འདུག་གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ད་རིང་བརྙན་ཐུང་ཉུང་ཉུང་སྟབས་བདེ་བོ་ཞིག་བཟོས་ཤག་རོ། སུད་སི་བོད་མི་བོད་རིགས་མི་མང་ཚང་མ། མི་མང་ཚང་མ་རྒྱབ་སྐྱོར་གནང་ཕེབས་རོགས་གནང་། སྤྱི་ཟླ་6་པའི་ཚེས་7་ཉིན་མོ་དེ་ལ་ཕ་གི་ལ་མཇལ་འོ་ཞུ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། བོད་རྒྱལ་ལོ། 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 Lost my chance. I've gone against the Buddhist principles. I'm here to make sure that you're all treated well. Your Holiness. And officiate your reunion with the motherland. Lhasa has been bombed. The six realms. The human realm is the most evil. Buddha's warrior, Jinda. But it is also the only realm capable of hope. And I still have hope that Tibet and Dalai Lama will prevail. Blow up the lanterns. This is our land. These are our skies. We will not allow Chinese to build their roofs under our skies. You better talk some sense to Antuk Jintak. We're going to lose everything, including our identity. You want the Dalai Lama to have a long life? You want your Tibet back? And do tell Gongpo Tashi and your husband that I admire them. ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།